མི་འདུག་མི་སུ་གཅིག་སླེབས་མི་འདུག་རེད་བ། ང་འདི་ཆོས་སྐྱིད་ལ་རྒྱབ་སྐྱོར་བྱེད་ག་སླེབས་ཡིན། ང་ཡིན་ན་དཔེར་ན་ཆ་བཞག་ན་ད་ལྟ་ང་ཀི་ལའིན་ཡོད་ཆུ་ཚོད་4པ་ལ་ཡིན་ནའི་གི་ཆུ་ཚོད་སྐར་མ་50། ང་ད་ལྟ་མི་འདུག་སེམས་པ་མ་སེམས་ནས་ང་ར་བཏོན་ནས་དུས་ཚོད་བཏོན་ནས་ང་མོ་ཆོས་སྐྱིད་ལ་ང་སབ་པོར་ཊི་བྱེད་ག་སླེབས་ཡིན་དེ་ལ། ང་ཡིན་ཟེར་ན་ང་ཆོས་སྐྱིད་དཀའ་ངལ་དེ་ང་མགོ་ཚོས་ཀྱི་འདུག་ང་ཡིན་ནའི་གི་ང་ཨ་མ་ཅིག་ཡིན། ང་ཕྲུ་གུ་ཨ་མ་ཅིག་ཡིན། ང་བུད་མེད་ཅིག་ཡིན། མོའི་དཀའ་ངལ་དེ་ངས་མགོ་ཚོས་ཀྱི་འདུག་འོ་དེ་བཞིན་ང་དེ་སླེབས་ཡིན། རྒྱབ་སྐྱོར་བྱེད་པ་ཕེབས་རོགས་གནང་ད་དེ་ལ། ད་དེ་རྒྱབ་སྐྱོར་བྱེད་ད་ད་ལྟ་ཕེ་སི་བུག་ལ་ཕེ་སི་བུག་ལ་ད་ལྟ་མི་འདུག་གོ་བ་ལ་རྒྱབ་སྐྱོར་བྱེད་ཡིན་ད་ཐམ་སབ་ད་ཡག་པོ་འདུག་ད་ཡིན་མང་པོ་དཔེ་འདུག་ད་ད་ལྟ་དེ་ལ་མི་སུ་གཅིག་ཐོན་ཡ་མི་འདུག་ཐོན་ཡ་མི་འདུག་དེ་ལ་ད་རྒྱབ་སྐྱོར་བྱེད་ཡིན་ད་དེ་ཕེབས་རོགས་གནང་ད། ད་ཝུ་མེན་པ་ཝར་ལ་ནི་ད་ལྟ་ད་ཝུ་མེན་པ་ཝར་ལ་ནི་ད་ག་བ་ཡོད་རེད་དེ་ལ། ང་དེ་ལ་པོ་ལི་ཊི་ཀལ་ཨེ་ཇེན་ཌ་དང་ང་འདི་ཁྱེར་ཡོང་རྒྱུ་འདི་ལ་གང་དགོས་ཀྱི་མེད། ང་དེ་དུས་ཚོད་ཊའིམ་སི་ཀེ་ཇུལ་ལ་ད་འདོད་འདི་སླེབས་མི་འདུག་ངས་མོར་རྒྱབ་སྐྱོར་བྱེད་ག་སླེབས་མ་ད་ཅིག་ང་དེ་འདྲའི་པོ་ལི་ཊིག་སི་ག་རེ་ཡིན་ང་དེ་འདྲའི་ཞེ་དྲག་ཞེ་དྲག་མགོ་ཚོས་མེད། ང་མི་འདྲའི་མོའི་དཀའ་ངལ་དེ་ག་དགོས་ང་ཨན་ཌར་སི་ཊེན་ཌ་བྱེད་ཀྱི་འདུག་མི་འདུག་འོ་ཅིག་ང་དེ་ལ་རྒྱབ་སྐྱོར་བྱེད་ག་སླེབས་ཡིན། ཕེབས་ཤོག་ཨ་ད་དེ་ལ། ད་དེ་རིང་ཡིན་ན་ག་དུས་ ཕོ་གསར་མོ་གསར་ཚང་མ་ཕེབས་ཤོག་ཝུ་མེན་པ་ཝར་ལ་ངས་ད་ག་བ་ཡོད། ད་དེ་ཕེབས། ང་དེ་ལ་ཕེ་སི་བུག་ལ་ང་སེམས་པ་མ་བཟོད་ནས་དེ་ཆོས་སྐྱིད་དེ་གཅིག་པོ་བསྡད་ཤག་འོ་དེ་ཕྱིར་ང་དེ་སླེབས་ཡིན། སེམས་པ་མ་བཟོད་ནས་ང་དེ་ད་སྐར་མ་50ག་ཚོད་བསྡད་ཐུབ་ནས་ང་རྒྱབ་སྐྱོར་བྱེད་ག་སླེབས་ཡིན་ད། ཕེབས་ཤོག་ཕེབས་ཤོག་རྒྱབ་སྐྱོར་ཟེར་དུས་སྒང་ལ་ཡིན་གཅིག་མིན་གཅིག་ཁོ་འདི་གི་རེད། ཁོ་ཕ་གི་རེད། ཁོ་ཁམས་པ་རེད། ཁོ་དབུས་གཙང་རེད། དབུས་སྨད་རེད། མདོ་སྨད་རེད་ལབ་ཡ་དེ་འདྲའི་ལྷག་ཡོད་མ་རེད། རྒྱབ་སྐྱོར་ཟེར་མཁན་དེ་རྒྱབ་སྐྱོར་རག་པ་ཙམ་གྱིས་འགྲིག་གི་ཡོད་རེད། ངས་ཨ་ད་ཀེ་སི་དེ་ཊི་བེ་ཊན་ཝི་མེན་གྱི་སྐད་ཆ་ཤོད་ཀྱི་ཡོད་རེད། ད་ང་རང་ཚོ་མ་འོངས་པའི་སོན་རྩ་བུ་མོ་ཚོ་གི་སྐད་ཆ་ཤོད་ཀྱི་ཡོད་རེད། ད་བུ་མོ་གཅིག་པོ་མ་རེད། བུ་ཚོ་ཨིན་བོལབ་ཡོད་རེད། ད་ཁྱེད་རང་ཚོ་ངོ་ཚ་ཡ་སྐད་ཆ་རེད། ད་ཁྱེད་ཚོ་ག་རེ་བྱས་ནས་ལབ་ན། ཁྱེད་རང་ཚོ་ག་རེ་བྱས་ནས་ལབ་ན་རོ། སོ་སོ་གི་སྤུ་གུ་དེ་ཚོ་ཀླད་པ་ཐང་ཐང་ཆགས་ཀྱི་ཡོད་མ་རེད། ད་ཧ་གོ་སོང་བ། ད་རིང་ཁ་སང་སྤྱི་ཚོགས་ནང་ལ་ག་བ་ལྟ་ན་ཡང་ཕོ་གསར་མོ་གསར་སུ་དང་སུ་མ་གོ་སེམས་ལ་ན་ཚ་གི་ཧ་གོ་སོང་བ། དང་པོ་ལྟ་དུས་སྒང་ལ་འདྲ་ཆགས་པོ་ར་ཅིག་གཞུག་ལ་འགྲོ་དུས་སྒང་ལ་སེམས་ལ་ན་ཚ་སྙིང་ལ་ན་ཚ་ཡོད་ནི་ཁྱེར་ནས་འགྲོ་བསྡད་མཁན་ཅིག་འདུག་བ། དེ་ཚོ་ཚང་མ་ག་རེ་རྐྱེན་གྱིས་རེད་ལབ་ན་དེ་འདྲའི་འདྲ་བོ་བྱེད་སྟངས་ཀྱི་རྐྱེན་གྱིས་རེད་ད། ད་ང་ཚོའི་སེམས་པ་བཟོད་མ་ཐུབ་མི་འདུག་མི་སུ་གཅིག་སླེབས་མི་འདུག་རོ། ང་འདི་ཆོས་སྐྱིད་ལ་རྒྱབ་སྐྱོར་བྱེད་ག་སླེབས་ཡིན། ང་ཡིན་ན་དཔེར་ན་ཆ་བཞག་ན་ཀ་རབ་ཤན་དང་ཀ་རབ་ཤན་འདི་ག་རེ། མི་ཀ་རབ་ཤན་འདི་ཚོ་ཡ་ཡོད་མ་རེད། ཀ་རབ་ཤན་འདི་ལ་བོད་མི་མང་ཚང་མ་ཅིག་ད། ཝུ་མེན་པ་ཝར་ལ་ནི་ད་ལྟ་ད་ཝུ་མེན་པ་ཝར་ལ་ནི་ད་ག་བ་ཡོད་རེད་དེ་ལ། ང་དེ་ལ་པོ་ལི་ཊི་ཀལ་ཨེ་ཇེན་ཌ་དང་ང་འདི་ཁྱེར་ཡོང་རྒྱུ་འདི་ལ་གང་དགོས་ཀྱི་མེད། ང་དེ་དུས་ཚོད་ཊའིམ་སི་ཀེ་ཇུལ་ལ་ད་འདོད་དེ་སླེབས་མི་འདུག་ངས་མོར་རྒྱབ་སྐྱོར་བྱེད་ག་སླེབས་ཡིན་མ་ད་ཅིག་ང་དེ་འདྲའི་པོ་ལི་ཊིག་སི་ག་རེ་ཡིན། ང་དེ་འདྲའི་ཞེ་དྲག་ཞེ་དྲག་མགོ་ཚོས་མེད། ང་མི་འདྲའི་མོའི་དཀའ་ངལ་དེ་ག་དགོས་ང་ཨན་ཌར་སི་ཊེན་ཌ་བྱེད་ཀྱི་འདུག་མི་འདུག་འོ་ཅིག་ང་དེ་ལ་རྒྱབ་སྐྱོར་བྱེད་ག་སླེབས་ཡིན། ཕེབས་ཤོག་ཨ་ད་དེ་ལ། ད་དེ་རིང་ཡིན་ན་ག་དུས་ ཕོ་གསར་མོ་གསར་ཚང་མ་ཕེབས་ཤོག་ཝུ་མེན་པ་ཝར་ལ་ངས་ད་ག་བ་ཡོད། ད་དེ་ཕེབས། ང་དེ་ལ་ཕེ་སི་བུག་ལ་ང་སེམས་པ་མ་བཟོད་ནས་དེ་ཆོས་སྐྱིད་དེ་གཅིག་པོ་བསྡད་ཤག་འོ་དེ་ཕྱིར་ང་དེ་སླེབས་ཡིན།